བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་རིང་བོད་ཟླ་དང་པོ་ཕྱི་མ་མཆུ་ཟླ་བའི་ཚེས་པ་5། ཕྱི་ཟླ་3་པའི་ཚེས་པ་11་རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡོད། དེ་རིང་གི་ལས་རིམ་ནང་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་བཞུགས་སྒར་རྡ་རམ་ས་ལ་དང་། འཛམ་གླིང་ཁྱོན་ལ་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཡོངས་ནས་གསུམ་བཅུ་དུས་དྲན་ཐེངས་60་པ་དེ་སྲུང་བརྩི་གཟབ་རྒྱས་ཞུས་པའི་སྐོར་ལ་སྙན་སྒྲོན་ཞུ་གི་ཡིན། ཁ་སང་རེས་གཟའ་ཉི་མའི་ཉིན་འཛམ་གླིང་ས་ཕྱོགས་གང་སར་བོད་མི་ཚོས་ཕྱི་ལོ་1959་ལོར་གངས་ཅན་བོད་ཀྱི་རྒྱལ་ས་ལྷ་སར་ཆོལ་གསུམ་བོད་མི་སེར་སྐྱ་ཕོ་མོ་རྒན་གཞོན་ཁྲི་ཕྲག་བརྒལ་བས་མ་གྲོས་བསམ་པ་གཅིག་མཐུན་སྒོ་ནས་རྒྱ་དམར་གྱིས་བོད་ས་ཁྲིམས་འགལ་གྱིས་བཙན་བཟུང་དང་བོད་མིའི་ཐོག་མི་སྤྱོད་ལས་འདས་པའི་དྲག་གནོན་བྱས་པར་ཞི་བའི་སྒེར་ལངས་བྱས་པའི་དུས་དྲན་ཐེངས་60་པ་དང་། རྒྱལ་གཅེས་དཔའ་བོ་དཔའ་མོའི་ཉིན་མོ་སྲུང་བརྩི་ཞུས་ཡོད་པ་རེད། སྔར་ལམ་བཞིན་བོད་མིའི་སྒྲིག་འཛུགས་ནས་གཞུང་འབྲེལ་མཛད་སྒོ་དེ་བཞིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་གསུང་རའི་ནང་ཚོགས་ཡོད་པ་དང་། མཛད་སྒོའི་ཐོག་གླིང་ཆེན་ཨ་ཧྥེ་རི་ཁའི་བོ་ཚ་ཝ་ན་ཡུལ་གྱི་སྲིད་འཛིན་ཟུར་པ་སྐུ་ཞབས་སི་རིག་སི་ཁ་མ་ཨེན་ཁ་མ་མཆོག་གཙོ་བོ་གྱུར་བའི་ཡོ་རོབ་སྤྱི་མཐུན་དང་འཇར་མ་ནི། ཁ་ན་ཌ། རྒྱ་གར། སི་ལོ་ཝ་ཀི་ཡ། ཨི་ཊ་ལི། པེ་རུ། ཐེ་ཝན་བཅས་ཁྱོན་རྒྱལ་ཁབ་11་ནས་གྲོས་ཚོགས་འཐུས་མི་དང་། རྒྱ་རིགས་ཚོགས་པ་ཁག་གསུམ་ནས་རྒྱ་རིགས་གྲོགས་པོ་གྲོགས་མོ་དང་བོད་དོན་རྒྱབ་སྐྱོར་བ་མི་གྲངས་60་ཐམ་པ་བཅས། མདོར་ན་སྐུ་མགྲོན་ཆེ་ཁག་མང་དག་ཅིག་ལྷན་ཞུགས་ཐོག་ནས་བོད་དང་བོད་མིར་གདུང་སེམས་མཉམ་སྐྱེད་ཙམ་དུ་མ་ཟད། བོད་མིའི་འཚེ་མེད་ཞི་བའི་འཐབ་རྩོད་ལ་རྒྱབ་སྐྱོར་གསལ་སྟོན་གནང་ཡོད་པ་རེད། བོད་ཀྱི་ལོ་རྒྱུས་ཐོག་བརྗེད་ཐབས་མེད་པའི་དུས་ཚིགས་དེ་རྗེས་དྲན་ཞུ་བའི་སྐབས་སུ། བོད་བསྟན་སྲིད་མི་རིགས་ཀྱི་དོན་དུ་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་གཏོང་གནང་མཁན་གྱི་དཔའ་བོ་དཔའ་མོ་འདས་གསོན་ཡོངས་ཀྱི་ཆེད་དུ་མྱ་ངན་རྗེས་དྲན་དང་གུས་འདུད་ཞུས་པ་དང་ཆབས་ཅིག་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་དང་། དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་རྣམ་གཉིས་ཀྱིས་གསུང་བཤད་གནང་དོན་ལ། ད་བར་མི་ལོ་60་ལྷག་གི་རིང་རྒྱ་ནག་གཞུང་ནས་འཆར་གཞི་དང་ལྡན་པའི་ཐོག་ནས་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྐད་ཡིག་དང་བཅས་པ་རྩ་མེད་བཟོ་རྒྱུའི་ཐབས་ཤེས་རིམ་པ་བྱས་ཡོད་ཀྱང་། གཞིས་བྱེས་བོད་མི་ཡོངས་ནས་རྡོག་རྩ་གཅིག་སྒྲིལ་ཐོག་ནས་དཀའ་ངལ་གང་འདྲ་ཞིག་འཕྲད་ཀྱང་སྙིང་སྟོབས་ནམ་ཡང་མ་ཞུམ་པར་གནས་ཡོད་པར་བརྟེན། རྒྱ་ནག་གཞུང་ལ་བོད་མི་རིགས་ནམ་གནས་ཀྱི་བར་དུ་བོད་ཀྱི་བདེན་དོན་འཐབ་རྩོད་མུ་མཐུད་གནས་རྒྱུ་ཡིན་པ་བརྡ་ལན་གསལ་པོ་གནང་ཡོད་པ་རེད། This new generation of Tibetans is committed to preserving their unique identity and pursuing their dignity. They are prepared to carry forward the baton of the struggle until the Tibet issue is resolved. Ultimately, it is for the Tibetan people to decide their own destiny and that of Tibet. དེ་བཞིན་བོད་རྒྱའི་དཀའ་རྙོག་སེལ་ཐབས་བཟང་ཤོས་དེ་གྲོས་མོལ་གྱི་ལམ་ནས་ཡིན་པ། རྒྱ་ནག་གཞུང་ནས་བསམ་ཤེས་བྱས་ཏེ་གྲོས་མོལ་སླར་གསོ་བྱེད་དགོས་སྐོར་ནན་སྐུལ་ཡང་གནང་ཡོད་པ་རེད། ཕྱི་ལོ་2010་ནས་རྒྱ་ནག་གཞུང་གིས་མུ་མཐུད་གྲོས་མོལ་གནང་རྒྱུར་བསམ་ཤེས་གནང་མེད་ཀྱང་། ༸གོང་ས་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་གྲོས་མོལ་གནང་རྒྱུའི་གྲ་སྒྲིག་ཨང་གསར་མུ་མཐུད་གནས་ཡོད་པ་མ་ཟད། བོད་རྒྱའི་དཀའ་རྙོག་སེལ་ཐབས་བཟང་ཤོས་དེ་གྲོས་མོལ་གྱི་ལམ་ནས་ཡིན་པ་རྒྱ་གཞུང་ནས་བསམ་ཤེས་ཀྱིས་གྲོས་མོལ་ཡོང་བའི་ཁོར་ཡུག་སླར་བསྐྲུན་དགོས་པའི་ནན་སྐུལ་ཞུ་བཞིན་ཡོད། མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་བོ་ཚ་ཝ་ན་ཡུལ་གྱི་སྲིད་འཛིན་ཟུར་པ་སྐུ་ཞབས་ཡན་ཁ་མ་མཆོག་གིས་གཙོས། རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཟུར་པ་དང་། རྒྱ་གར་དབུས་གྲོས་ཚོགས་འཐུས་མི་སྐུ་ཞབས་ཤཱན་ཏ་ཀུ་མར་མཆོག་དང་། ཡོ་རོབ་མཐུན་ཚོགས་ཀྱི་གྲོས་ཚོགས་འཐུས་མི་དང་། ཡོ་རོབ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཐོ་མཱས་མཱན་མཆོག་སི་ལོ་ཝ་ཀི་ཡ་གྲོས་ཚོགས་ཀྱི་ཚོགས་གཞོན་ལྕམ་སྐུ་ལུ་སི་ཡ་ཏུ་རེས་ནི་ཁོལ་སོ་ནོ་ཝ་མཆོག་ད་ག་ནང་བཞིན་འཇར་མ་ནི་དང་ཨི་ཊ་ལི། ཁ་ན་ཌ། པེ་རུ། ཐེ་ཝན། ལྷོ་ཨ་ཧྥེ་རི་ཀ། ད་ག་ནང་བཞིན་རྒྱ་རིགས་ཚོགས་པ་ཁག་གསུམ་གྱི་སྐུ་ཚབ་བཅས་ནས་ཞལ་གཅིག་གྲགས་ཀྱི་ཐོག་ནས་བོད་མིའི་བདེན་པའི་འཐབ་རྩོད་ལ་རྒྱབ་སྐྱོར་གནང་དང་གནང་རྒྱུ་ཡིན་པའི་གསུང་བཤད་གནང་ཡོད་པ་རེད། Our own presence here today is testament to the fact that while the March 10 patriots were physically defeated, the spiritual struggle for a free Tibet lives on in the hearts and minds not only of Tibetans at home and in exile, but also among growing numbers within the international community. འདས་པའི་མི་ལོ་60་ཐམ་པའི་རིང་བོད་དང་བོད་མིར་རྒྱབ་སྐྱོར་གཡོ་བ་མེད་པ་གནང་མཁན་གཞུང་མང་ཚོགས་སྒེར་དང་བཅས་པ་ཡོངས་ལ་བཀའ་དྲིན་རྗེས་དྲན་ཞུ་ཆེད་དུ། དཔལ་ལྡན་བཀའ་ཤག་ནས་ལོ་སྔ་མ་ཕྱི་ལོ་2018་དེ་བཞིན་བོད་མི་གནས་ཡུལ་ས་གནས་གང་སར་ཁྱབ་ཁོངས་གཞུང་མང་སོགས་ལ་ཐུགས་རྗེ་ཆེ་ཞུ་བའི་ལོར་སྲུང་བརྩི་གནང་སྟེ་ལས་འགུལ་སྤེལ་ཡོད་པ་བཞིན། ད་ལན་དཔལ་ལྡན་བཀའ་ཤག་ནས་ཕྱི་ལོ་2019་ལོ་དེ་བཞིན་ལག་བསྟར་དམ་བཅའི་ལོ་ལ་སྲུང་བརྩི་ཞུ་རྒྱུ་ཡིན་སྐོར། ཁ་སང་མཛད་སྒོའི་ཐོག་དཔལ་ལྡན་སྲིད་སྐྱོང་མཆོག་ནས་ཡོངས་ཁྱབ་གསལ་བསྒྲགས་གནང་ཡོད་པ་རེད། གསུམ་བཅུ་དུས་དྲན་གྱི་མཛད་སྒོ་མ་ཚོགས་གོང་ལ་སྐུ་མགྲོན་རྣམས་ལ་བོད་མིའི་སྒྲིག་འཛུགས་ངོས་ནས་རིག་གཞུང་འཁྲབ་སྟོན་གཟིགས་འབུལ་དང་། གསོལ་ཚིགས་འདེགས་འབུལ་ད་ག་ནང་བཞིན་ཉེ་འཁོར་བོད་མིའི་སློབ་གྲྭ་ཁག་དང་རིག་གཞུང་སྡེ་ཚན་སོགས་ལ་གཟིགས་སྐོར་སྣེ་ཁྲིད་བཅས་ཀྱི་ལམ་ནས་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་བཞུགས་སྒར་རྡ་རམ་ས་ལར་ཕེབས་བསུ་སྣེ་ལེན་གང་ལེགས་ཞུས་ཡོད་པ་རེད། ལྷག་པར་དུ་བཞུགས་སྒར་རྡ་རམ་ས་ལ་རྒྱལ་བའི་ཕོ་བྲང་དུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་བརྩེ་ཆེན་པོས་སྐུ་མགྲོན་རྣམ་པ་དང་ལྷན་མཇལ་མོལ་ཡང་མཛད་ཡོད་པ་རེད། དེ་དང་ཆབས་ཅིག་གཞུང་འབྲེལ་མཛད་སྒོ་གྲུབ་པའི་རྗེས་སུ་མགོན་པོ་མཆོག་དང་ལྷན་དུ་ཉིན་གུང་ལྗགས་སྨིན་ལྷན་བཞེས་ཡང་མཛད་ཡོད་པ་རེད། ཐེངས་འདིར་ཐའེ་ཝན་དང་ཨོ་སི་ཀྲེ་ལི་ཡ། ཨ་རི། ཡོ་རོབ། རྒྱ་ནག་སྐམ་ས་བཅས་ནས་རྒྱ་རིགས་ཕོ་མོ་གྲངས་60ཐམ་པ་བོད་མིའི་གསུམ་བཅུ་དུས་དྲན་ཐེངས་60པ་སྲུང་བརྩི་ཞུ་རྒྱུའི་མཛད་སྒོའི་ཐོག་ལ་མཉམ་ཞུགས་གནང་ཡོད་པ་དང་། དེ་ཉིན་རྒྱ་རིགས་དེ་དག་ལ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཕོ་བྲང་དུ་མཇལ་ཁ་དང་སྦྲགས། བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་སྐོར་དང་བོད་ཀྱི་ཆབ་སྲིད་གནས་བབ། ཁོར་ཡུག་གི་དཀའ་ངལ་སོགས་ཀྱི་སྐོར་ལ་བཀའ་སློབ་ཟབ་རྒྱས་མཛད་ཡོད་པ་རེད། ཨ་ནི་ང་ཚོ་འདིར་བོད་མི་བཙན་བྱོལ་བ་ད་འབུམ་གཅིག་ཙམ་ཡོད་རེད། དེ་ནི་ད་སོ་སོའི་ཅིག་ཆོས་དང་རིག་གཞུང་། ཨ་ནི་པཎ་ཌི་ཏ་ནེ་རུར་དེ་དུས་སྐྱབས་འཇུག་ཞུས་ནས་ང་ཚོ་བོད་པའི་སློབ་གྲྭ་ཟུར་དུ་བཙུགས་བྱས། འདུག་བྱས་ནས་ང་ཚོ་བཙན་བྱོལ་བ་ཚོ་ཨ་ནི་ཐའེ་ཝན་ནས་རྒྱབ་སྐྱོར་བྱས་ཡོད་རེད། ཨ་ནི་ག་ད་ང་ཚོ་ཅིག་བཙན་བྱོལ་བ་ག་ཚོད་ད་བོད་མིའི་ཅིག་ཚོགས་པ་ལ་ཟེར་བ་ལ་དེ་འདྲ་ཅིག་གིས་ང་ཚོ་ཧྲ་ཏག་ཏག་ཚུགས་བསྡད་ཡོད་རེད། ཨ་ནི་ང་ཚོ་དེ་དམངས་གཙོའི་ལས་འགུལ་ཨ་ནི་ང་ཚོ་བཙན་བྱོལ་ལ་སླེབས་ནས་59ལོར་སླེབས་རེད། ཨ་ནི་60ཐམ་པའི་ལོ་ནས་དེ་དམངས་གཙོའི་ལས་འགུལ་འགོ་བཙུགས་ཡིན། ད་ག་ནང་བཞིན་བོད་མི་གནས་ཡུལ་རྒྱལ་ཁབ་ཚང་མའི་ནང་རྣམ་པ་འདྲ་མིན་སྒོ་ནས་བོད་མིའི་རང་དབང་སྒེར་ལངས་གསུམ་བཅུ་དུས་དྲན་ཐེངས་60པ་དེ་སྲུང་བརྩི་གཟབ་རྒྱས་ཞུ་གནང་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བཞིན་ཡོད་པས། ཉིན་རེའི་གསར་འགྱུར་དང་གཞུང་འབྲེལ་མཛད་སྒོ་ཁག་དེ་མཚུངས་ལས་རིམ་གཞན་ཁག་ཆ་ཚང་གཤམ་གྱི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།